གར་སློབ་གྲྭ་འགྲོ་སོ་སོ་རིག་གཞུང་འདི་ག་ལེ་རེད་ད། སོ་སོ་ག་ཚོད་གལ་ཆེན་པོར་མཐོང་སོང་། ང་རྒྱ་གར་སློབ་གྲྭ་འདི་ནང་དུ་རྒྱ་གར་ཁོང་ཚོ་སོ་སོ་རིག་གཞུང་སྐོར་དེ་འདྲ་སྦྱང་ཐུབ་ཀྱི་རེད། ད་ང་དེ་ག་ལེ་རེད། སོ་སོ་རིག་གཞུང་མ་སྦྱངས་ནས་མི་གཞན་དག་རིག་གཞུང་སྦྱངས་ནས་ད་ང་ག་ཆོག་བསམ་སོང་། ད་སོ་སོ་རིག་གཞུང་མ་ཤེས་བྱས་དེ་ལ་སླེབས་བྱས། ཨ་ནི་རྗེས་ལ་དེ་ག་ལེ་རེད། འདི་ཨོ་པོར་ཅུ་ནི་ཊི་དང་ང་སེ་ཀེན་ཨོ་པོར་ཅུ་ནི་ཊི་རག་ནས་དཔེ་མི་སྲིད་ང་དེ་ག་ལེ་རེད། ད་ཐེང་ཕུལ་ཡིན། ད་གྷི་རེ་ཕུལ་ཡིན། ད་དེ་འདྲ་དེ་ང་ཚོ་ས་རཱ་མཐོ་སློབ་ཀྱི་དབྱར་ཁའི་གི་གུང་སེང་གི་སྐབས་སུ་ཨ་ནི་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡོད་པའི་གི་ད་བོད་རིགས་མང་པོ་ཅིག་འདུག་ཁ་ཐོར་ཆགས་གནས་བསྡད་ཡོད་རེད་བ། ཁོང་ཚོ་གི་སློབ་ཕྲུག་དེ་བུ་ཕྲུག་དེ་ཚོ་མང་པོ་ཅིག་ཨ་ནི་རྒྱ་གར་གྱི་ཨ་ནི་སློབ་གྲྭ་དེ་འདྲའི་ནང་ལོགས་སུ་སློབ་སྦྱོང་བྱེད་གར་བཏང་གནང་གི་ཡོད་རེད། དེ་ཡིན་དུས་ཨ་ནི་ཁོང་ཚོ་ཅིག་གི་རྒྱ་གར་གྱི་སློབ་གྲྭའི་ནང་ལོགས་ལ་བོད་པའི་གི་སྐད་ཡིག་གི་སློབ་ཚན་དེ་མེད་པ་བྱས། ཨ་ནི་དེ་དང་མཉམ་དུ་ཨ་ནི་རིག་གཞུང་དང་དེ་ཚོ་གི་ཅིག་གི་ཆ་ཤས་ཀྱི་ད་ལས་རིགས་དེ་འདྲ་ཅིག་མེད་དུས། ད་ད་རེས་ང་ཚོ་གི་བདུན་ཕྲག་གསུམ་གྱི་དེ་ལས་གཞི་འདི་ལ་ཨ་ནི་དམིགས་ཡུལ་འདྲ་བོ་འདི་ད་དེ་འདྲའི་གི་བོད་པའི་གི་སློབ་ཕྲུག་ཚོ་ལ་ཨ་ནི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་འདི་ངོ་སྤྲོད་བྱེད་དུ་རིགས་དམིགས་ཡུལ་འདྲ་བོ་འདི་ཟིན་གྱི་ཡོད་རེད། ཨ་ནི་འདི་གི་ལས་གཞི་འདི་ཨ་ནི་ང་ཚོ་ཆོས་རིག་ལས་ཁུངས་དང་ས་རཱ་མཐོ་སློབ་གཉིས་དུ་མཉམ་འབྲེལ་བྱས། ཨ་ནི་ཆོས་རིག་ལས་ཁུངས་ཀྱིས་ད་ཅིག་ང་ཚོ་ལ་དཔལ་འབྱོར་རྒྱབ་རྟེན་དང་ཨ་ནི་དང་དེ་བཞིན་སློབ་མ་དེ་ཚོ་ཡར་མར་བསྡུ་རུབ་བྱས་དང་དེ་ཚོ་གི་དེ་ཆོས་རིག་ལས་ཁུངས་ཀྱིས་འགན་བཞེས། ཨ་ནི་ང་ཚོ་ས་རཱ་མཐོ་སློབ་ཀྱིས་ད་དངོས་སུ་ད་ཅིག་གི་དེ་ལས་འགུལ་འདི་ལག་ལེན་འདི་ས་རཱ་མཐོ་སློབ་ནས་དུ་ལེན་བསྡད་ཀྱི་ཡོད་ཞུ་ཡས་ཡིན། དང་པོ་འདི་ལ་འགྲོ་བ་ཁྱོད་ཚོ་སོ་སོ་ས་ཆ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་འཛོམས་པ་ཡིན། ང་གཞིས་ཆགས་སྦེ་ལ་ཀུ་པེ་ནས་ཡིན། ནི་ང་ད་ལྟ་སློབ་སྦྱོང་Shikali Hill International Academy ལྡེ་ར་ལྡུན་ལ་ཡི་གེ་སྦྱང་གི་ཡོད། ང་འཛིན་གྲྭ་12་གསར་པ་ཡིན། ངའི་མིང་ཨ་ཏི་པད་མ་སེང་གེ་ཡིན། ང་ཡོང་ས་ང་ཡི་ལ་དྭགས་ནས་ཡོང་ཡིན། ཡིན་ན་དེ་འཛིན་གྲྭ་དྲུག་པའི་ནས་ང་ཡི་Pathology Organization NGO ཞིག་ལ་ང་ཡི་examination བཏང་པ། Entrance exam། ང་ཕར་ཚུད་ད་ང་དེང་སང་ག་ལེ་རེད། Saint Thomas College ལྡེ་ར་ལྡུན་ལ་ང་ཡི་གེ་སྦྱང་གི་ཡོད། ཨ་ནི་ལོ་གཉིས་ང་ཕར་ལ་ཡི་གེ་སྦྱངས་ནས་ང་རང་སོ་སོ་འདི་ག་ལེ་རེད། སོ་སོ་བསམ་བློ་ཞིག་སླེབས་སོང་གི། ང་འདི་ཕར་ལ་སོ་སོ་རང་གི་རིག་གཞུང་དེ་སྐོར་སྦྱང་དགོས་འདུག་ལ་བསམ་བློ་སླེབས་སོང་། འོ་འདི་སླེབས་པའི་གྱུར་དུ་ག་ལེ་རེད། ཕར་ལ་program ཅིག་སླེབས་ཤག summer program ཅིག་ས་རཱ་གི་summer program offer ཅིག་ང་ཚོ་མེམ་གྱིས་འདི་ག་ལེ་རེད་བཏོན་སོང་ཨ། དེ་ནི་ང་ཚོ་འདི་ག་ལེ་རེད། ནང་ཁུལ་དེ་བསམ་བློ་ཞིག་བཏང་སྟེ་སྐད་ཆ་བཤད་discuss བྱེད་པ། ཨ་ནི་ང་ཚོ་agree བྱས་རྗེས་ལ་ང་ཚོ་ཕར་ལ་འགྲོ་དགོས་འདུག་ལབ་ནས་ཁ་ཅིག་ན་ང་ཚོ་སོ་སོ་ནང་ཆོས་སྐོར་དེ་ཤེས་དགོས་འདུག་ཞུ་ནི། ངའི་མིང་ལ་བསྟན་འཛིན་ཆོས་འཛིན་ཟེར་གྱི་ཡོད། ཨ་ནི་ང་རང་སྐྱེས་ས་མོན་གྷོ་གཞིས་ཆགས་ནས་ཡིན། ང་སློབ་གྲྭ་ད་ལྟ་བར་སློབ་གྲྭ་ཁག་གཉིས་ལ་འགྲོ་ཡིན་ར། འཛིན་དང་པོ་ནས་འཛིན་གྲྭ་ལྔ་པ་བར་དུ་མོན་གྷོ་གཞིས་ཆགས་CST ལ་འགྲོ་ཡིན། ཨ་ནི་འཛིན་གྲྭ་དྲུག་པ་ནས་འཛིན་གྲྭ་10་པ་བར་དུ་ཨ་ནི་ང་Pathology ལབ་ན་NGO ལབ་ཅིག་ཡོད་རེད་ར། Organization ཅིག་ཡོད་རེད། ང་ཚོ་ལ་fund སྤྲད་ནས་ང་ཚོ་ག་རེ་སློབ་གྲྭ་དབྱིན་ཇི་སློབ་གྲྭ་ཡག་ཁག་ཡག་ཡག་ལ། ལབ་ན་ང་ད་ལྟ་ཨེན་མེ་རི་སློབ་གྲྭ་ལ་འཛིན་གྲྭ་10་པ་བར་དུ་ཡི་གེ་སྦྱངས་ཡིན། ད་ལྟ་ང་འཛིན་གྲྭ་11་གསར་པ་Wynberg Allen ལ་ཡི་གེ་སྦྱངས་ཡིན། ངའི་མིང་འདི་བསྟན་འཛིན་བཀྲ་ཤིས་རེད། ཨ་ནི་ང་གཞིས་ཆགས་འགྲོ་མ་རེད། ང་མ་ན་ལི་ནས་ཡིན་ར། ང་སློབ་སྦྱོང་ད་Pestalozzi Children's Village Society ལབ་ཅིག་ཡོད་རེད་ལྡེ་ར་ལྡུན་ལ། འོ་འདི་ང་ཚོ་scholarship འགྲོ་school ཁ་ཅིག་fees དང་གང་ཟག་ཁ་ལག་ཟ་བསྡད་ས་དང་གང་ཟག་free ལ་སྤྲད་རེད། ཨ་ནི་འོ་འདི་ང་གོ་སྐབས་རག་ནས་འོ་འདི་ལ་འགྲོ་རེད། ཨ་ནི་ངས་ཁོ་ཚོས་ང་སློབ་གྲྭ་Saint Joseph's Academy ལ་བཏང་སོང་། ང་ཕར་ལ་ལོ་འགྲོ་ནས་ལོ་བཞི་འགྲོ། ད་ལྟ་གི་འདི་འདྲ་བའི་གི་ལས་རིམ་འདི་ཡིན་པ་ཡིན་ན། ཐོག་མ་ཅིག་ད་ང་ཚོ་ལ་ནས་ས་རཱ་མཐོ་སློབ་ངོས་ནས་ད་ང་རང་ངོས་ནས་འདི་འདྲའི་ཅིག་གི་བསམ་ཚུལ་ཅིག་སྔོན་མ་ནས་ཡོད། དེ་འདི་མི་དཔེར་ན་སླེབས་ས་འདྲ་བོ་འདི་ག་ནས་ཆགས་ཀྱི་ཡོད་རེད་ཟེར་ན། དེ་འདྲ་རྒྱ་གར་བྱང་ཤར་གྱི་ང་ཚོ་བོད་རིགས་མང་པོ་ཅིག་ཡོད་རེད་བ་ལ། ཁོང་ཚོ་ལ་ཅིག་གི་སློབ་གྲྭ་སྤྱི་བཏང་གི་ཕ་གིའི་ང་རང་ཚོ་སམ་བྷོ་ཊ་སློབ་གྲྭ་དང་ཨ་ནི་དེ་ཚོ་ད་ར་ཝང་ལ་ལས་ཡོད་རེད། ཀ་ལོན་སྦུག་ལ་ཡོད་རེད། ཡིན་ན་ཡང་ང་ཚོ་ངས་ང་ཕ་ནས་ཕར་འགྲོ་མྱོང་མེད་དེ། ཡིན་པ་ཡིན་ནའི་ངས་གོ་ཐོས་ལ་ག་རེ་འདུག་ཟེར་ན། ཕ་མ་མང་པོ་ཅིག་གིས་སྤུ་གུ་འདི་ཚོ་ཨ་ནི་ཅིག་གི་རྒྱ་གར་སློབ་གྲྭ་ལ་འདུག་སློབ་སྦྱོང་ད་རྒྱ་གར་སློབ་གྲྭ་ལ་ནི་ད་ང་ཚོ་གི་ཁ་རྒྱུན་ལ་ཨིན་ཇི་སློབ་གྲྭ་ལབ་ཀྱི་ཡོད་པ། ཨིན་ཇི་སློབ་གྲྭ་བཏང་གི་ཡོད་པ་དེ་འདྲས་ཅིག་གོ་ཐོས་བྱུང་སོང་། ཨ་ནི་ཕྱིས་སུ་ག་རེ་བྱས་ཟེར་ན་ཕ་གི་དི་མ་པུར་ལ་དེ་འདྲ་ང་ཚོ་བོད་པ་ཚོང་པ་རྒྱག་མཁན་མང་པོ་འདུག་བ། ཁོང་ཚོ་གི་ཚོང་རྒྱག་མཁན་མང་པོ་འདུག་ཁོང་ཚོ་གིས་ཨ་ནི་ག་རེ་བྱས་སོང་། ཁོ་རང་ཚོ་སྤུ་གུ་ཆེད་དུ་ཨ་ནི་གཟའ་སྤེན་པ་ཉི་མ་ལ་གཟའ་མཇུག་གི་སློབ་གྲྭ་ཅིག་འདུག་གོ་སྒྲིག་ཞུ་གི་འདུག་ར། འདི་ལ་དགེ་རྒན་གྱི་དཀའ་ངལ་ཅིག་འཕྲད་བསྡད་ཤག་ཨ་ནི་ང་ཚོ་འདི་ནས་ས་རཱ་མཐོ་སློབ་ནས་ཐོན་པའི་གི་ཨ་ནེ་ཅིག་འདུག་ཕ་གིར་ཁོང་ཚོ་ལ་བོད་ཡིག་དགེ་རྒན་བྱེད་ཡས་དང་དེ་འདྲས་ཀྱི་ཅིག་གོ་སྐབས་འདྲ་ཅིག་བྱུང་པ་རེད། དེའི་བརྒྱུད་བྱས་ཨ་ནི་ངས་ག་རེ་གོ་རྟོགས་བྱུང་སོང་ཟེར་ན། ད་ཕ་ཡ་ལ་ཁོང་ཚོ་ཕ་མ་དང་སློབ་ཕྲུག་ངོས་ནས་ཅིག་གི་འདོད་པ་དང་རེ་བ་ཆེན་པོ་བྱེད་པ། བོད་པའི་སྐད་ཡིག་དང་རིག་གཞུང་ཐོག་ལ་སློབ་སྦྱོང་བྱེད། ཡིན་ན་ཡང་མཐུན་རྐྱེན་དང་དེ་འདྲས་ཀྱི་གོ་སྐབས་དང་དེ་འདྲས་ཅིག་མེད་པ་ཅིག་འདུག་ཧ་གོ་སོང་ར་བ། ད་འདི་གཞི་བཞག་བྱས་ངེད་ཀྱི་ཅིག་གི་ཀ་ཐོག་སྒང་གསུམ་གྱི་བོད་པ་དམིགས་བྱས། ཨ་ནི་ད་གཞན་པ་ཡོད་རེད། རྒྱ་གར་ནང་ལོགས་མང་པོ་ཡོད་རེད་དེ། ཁ་ཐོར་གྱི་བོད་པ་བོད་རིགས་མང་པོ་ཡོད་རེད། དེ་ཚོ་ཆེད་དུ་ཅིག་བྱེད་དགོས་དེ་འདྲའི་བསམ་ཚུལ་འདྲ་ཅིག་ཡོད་རེད་བ། ཡིན་ན་ཡང་ད་དེ་ཚོ་ལས་གཞི་དེ་ཚོ་ཚང་ཚང་ཅིག་ལག་བསྟར་བྱེད་ཡས་ལ་དཔལ་འབྱོར་གྱི་རྒྱབ་རྟེན་འདི་དགོས་ཡས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་ཅིག་ག་ལབ་རེད། སྟབས་ལེགས་པ་ཅིག་ལ་དེ་ནི་ང་ཚོ་དེ་འདྲ་ཆོས་རིག་གི་ལས་ཁུངས་ཀྱི་ཨ་ནི་དོན་གྲུབ་ལགས་མཉམ་དུ་འབྲེལ་བ་བྱུང་། ཨ་ནི་དོན་གྲུབ་ལགས་ཁོ་རང་ཚོ་གིས་དེ་འདྲའི་ཆོས་རིག་ལས་ཁུངས་ནས་དེ་འདྲས་ཀྱི་ད་རིག་གཞུང་གི་ཚན་པ་ཅིག་གསར་པ་ཅིག་བཟོས་གནང་སོང་བ། དེའི་རིག་གཞུང་ཚན་པ་གི་ད་ལྟའི་ཆ་ལ་སྣེ་ཁྲིད་མཁན་དེ་འདུག་དོན་གྲུབ་ལགས་ཆགས་བསྡད་པ་རེད། དོན་གྲུབ་ལགས་མཉམ་དུ་བཀའ་མོལ་བྱུང་། དོན་གྲུབ་ལགས་ཀྱིས་ཁོ་རང་ཚོ་དེ་འདྲས་ཀྱི་ལས་རིམ་ཅིག་འཆར་གཞི་ཡོད་པ་དང་། ཨ་ནི་ཅིག་འདི་ག་ལབ་རེད། ད་ཅིག་ང་ཚོ་ས་རཱ་མཉམ་དུ་ཚོགས་ཐུབ་ན་ཡག་པོ་ཡོད་པ་དེ་འདྲས་ཀྱི་ཅིག་ང་ཚོ་བཀའ་མོལ་འདྲ་ཅིག་བྱུང་བྱས། ཨ་ནི་འདི་ནས་བྱས་བྱས་འདུག་སེ་ཡར་འགོ་བཙུགས་པ་རེད། ང་རང་ཡིན་ན་འཛིན་གྲྭ་དང་པོ་ནས་ལྔ་པ་དང་བོད་གཞུང་སློབ་གྲྭ་ནས་ཡི་གེ་སྦྱང་རྒྱུ་ར། CST་ནས། ཨ་ནི་ད་འཛིན་གྲྭ་དྲུག་པ་ནས་12་བར་དུ་འདི་དཀྱིལ་མ་ལ་ད་བོད་ཡིག་སྦྱང་ཡ་ཅིག་རག་ཡོད་མ་ར། ཨིན་ཇི་སློབ་གྲྭ་འགྲོ། ཨ་ནི་ཨིན་ཇི་སྐད་རྒྱག་བོད་སྐད་རྒྱུན་དུ་མང་པོ་རྒྱག་གོ་མ་ར། ཨ་ནི་ད་བོད་སྐད་རྒྱག་ད་ད་ལྟ་ག་ལབ་དགོས་ར། པོ་རོབ་ལེམ་མི་འདུག་ར། ཡང་ཏིས་བྲིས་ཡས་དེ་ཚོ་ཏིས་སི་པེ་ལིང་དང་དེ་ཚོ་ཏིས་དཀའ་ལས་བྲིས་འདུག་ཨ་ནི་ད་འདི་ཡར་རྒྱས་བཏང་ཡ་ཆེད་དུ་ང་རང་འདི་གོ་སྐབས་འདི་དཔེ་མི་སྲིད་གལ་ཆེན་པོ་རུ་མཐོང་སོང་། འོ་ཕྱིན་ང་རང་དེ་ལ་སླེབས་ཀྱི་ཨི་ནི་ཤི་ཨེ་ཊིབ་ཅིག་ལེན་ཡིན། གུང་སེང་ལ་ང་ཚོ་བྱེད་ཡ་མང་ཤོས་ག་ཞིག་རེད། ང་ཚོ་ད་ང་ཡི་དྲང་པོ་ལབ་ན་ད་ང་ཚོ་ད་མང་ཆེ་ཕོན་ལ་ལྟ་བསྡད་ཀྱི་རེད། ད་ཕོན་ནང་ལོགས་ལ་ད་རྩིས་ཞུ་ཉི་མ་གཅིག་ནང་ང་ཚོ་ཆུ་ཚོད་2་ཕོན་བྱེད་ཀྱི་ཡོད་ན་བདུན་ཕྲག་གཅིག་ནང་ང་ཚོ་ཆུ་ཚོད་14་ཕོན་ལ་ཀོན་ཊི་ནིའུ་སི་ལི་ལྟ་གི་ཡོད་ར། ད་འདི་ཆོ་མཐོང་མ་སོང་། ཆུ་ཚོད་14་དེ་ཝེ་སི་ཊི་འགྲོ་གི་ཡོད་ན་སོང་སོང་། ཨ་ནི་དེ་ག་ལི་ར་འདི་ལི་ཡ་ང་དེ་ལི་ནི་ང་དེ་སོ་སོ་ཞིག་གི་འོག་ཏུ་སྦྱང་། སོ་རིག་གཞུང་སྐོར་དུ་སྦྱང་བྱས་ར། དེ་ང་ཕར་ལ་འགྲོ་དུས་སྐབས་ལ་ད་སོ་སོ་སྤོབས་པ་ཞིག་ཡོད་ར། ད་ང་ལ་སྐད་ཆ་དྲིས་ན་ག་ལི་ར། ང་རང་ག་ཞིག་རིག་གཞུང་ག་འདྲ་ཡིན་པ། རང་ག་ཞིག་སྐད་ཡིག་ག་འདྲ་ཡིན་པ། ཨ་ནི་ཕར་ལ་དེ་འདྲ་སྐད་ཆ་ཞིག་དྲིས་ན་ང་ལམ་སང་ལབ་ཐུབ་ཡོད་ར། ག་ཞིག་ལ་ཕར་ལ་ག་ལ་ཁ་ཤས་ཁ་ཤས་བོད་པ་ལབ་ན་སུ་རེད་དགོངས་ཤིང་མི་འདུག་ད་འདི་ཨ་ཝེར་ནེ་སི་དེ་བཟོ་བསམ་སོང་། ད་ཞེ་དྲག་གི་བར་ནི་ཞེ་དྲག་སྐྱ་ད་ག་ལི་ར། ང་ཀེ་པ་བི་ལི་ཊི་མེད་ཡིན་ན་སོ་སོ་རིག་གཞུང་འདི་ཤེས་པའི་འདོད་པ་ཅིག་ཡོད་ར། འོང་ཕྱིན་འདི་ལེན་པ། ཝོརྐ་ཤོབ་འདི་ང་ཚོ་ག་རེ་པེ་སི་ཊོ་ལོ་ཇི་ལབ་ན་ཨོར་ག་ནའི་ཟེ་ཤན་ལབ་ས་NGO་ལབ་ཀྱི་རེད། ཨ་ནི་ཆི་མེམ་ལབ་ན་ཌའི་རེག་ཊར་ལབ་ཀྱི་ཡོད་ར། ཨ་ནི་ག་རེ་ང་ཚོ་ལ་ལབ་ས་ར་བོད་ཡིག་སྦྱང་ཡ་ལ་གོ་སྐབས་ཡག་པོ་འདུག་ལབ། ཨ་ནི་ང་རང་ཐོག་ནས་འགྲོ་རྒྱུ་ཡིན་ར། དངོས་བྱས་ན་ཝོརྐ་ཤོབ་འདི་ཏ་རིག་16་ནས་རེད་ཤག་ང་འདི་སྐབས་ང་རང་བོ་ཚོས་ར། ང་དགེ་ལགས་ལ་ང་འགྲོ་འདུག་ས་མ་རེད། ཨ་ནི་ག་རེ་བོ་ཚོས་ལ་ཨ་ནི་རྗེས་ལ་ཝོརྐ་ཤོབ་འདི་ཏིས་ག་རེ་བ་བཏང་འདུག་ཨ་ནི་ཏ་རིག་25་ནས་འགོ་བཙུགས་པ་རེད་འདུག་ང་ཏ་རིག་23་ལ་ཡིག་ཚད་རྫོགས་ནས་ཨ་ནི་ང་རང་ཕ་མ་ལ་ང་འགྲོ་ན་འགྲིག་ར། ཕ་མ་ཡུལ་ལ་གོ་སྐབས་ཡག་པོ་རག་ནས་ཨ་ནི་འགྲོ་ན་འགྲིག་རེད་ལ། ང་གོ་སྐབས་ཡག་པོ་རག་ནས་ང་གོ་སྐབས་ཟིན་ནས་ང་རང་བོད་ཡིག་སྦྱང་ཡ་སླེབས་ནས་ཨ་ནི་གལ་ཆེན་པོ་ཚོར་སླེབས་སོང་། ཨ་ནི་ང་རང་རང་འགྲོ་རྒྱུ་ཡིན། ད་ང་ཚོ་དགེ་ལགས་ཀྱིས་གསུངས་གསུངས་ནས་ར་ང་ཧ་གོ་སོང་གི་སྐད་ཡིག་དཔེ་གལ་ཆེན་པོ་ཡོད། ཁ་ཅིག་ལབ་ན་ང་ཚོ་བོད་མི་དེ་ཚོ་ར་པོ་པུ་ལེ་ཤན་སྒང་ནས་ཉུང་ཉུང་ཡོད་རེད། ཨ་ནི་བོད་མི་མང་ཆེ་ད་ཕྱེད་ཀ་ནས་མང་ང་འགྲོ་སོང་བསམ་གྱི་འདུག་གི་བོད་སྐད་ཡག་གོ་དཀའ་ལས་ཁག་པོ་འདུག་ཨ་ནི་ང་ཤེས་སྦྱང་ཡ་མེད་འགྲོ། ཨ་ནི་རྗེས་ལ་ང་ཚོ་བོད་སྐད་འདི་མེད་པ་ཆགས་ན་ཨ་ནི་ང་ཚོ་ཉམས་ཀྱི་ར། ཨ་ནི་ད་ལྟ་ཁོ་ཚོ་ཕྱི་རྒྱལ་འགྲོ་ར་ཤི་ཡ་རེད། USA་འགྲོ་ནི་མི་མང་པོ་སླེབས་འདུག་ཨ་ནི་ཁོ་ཚོ་ལ་ཨིན་ཊ་རེ་སི་ང་ཚོ་ཁ་ཅིག་ཨིན་ཊ་རེ་སི་འདུག་ར། ང་ཚོ་སོ་སོ་ལ་ཏོ་ཏེ་ཞིག་དགོས་ར། འཛིན་གྲྭ་12་བར་དུ་ཏོ་དགོས་ར། ད་ཡི་གེ་སྦྱངས་འགྲོ་ཆུ་ར་བོད་སྐད་ར་སོ་སོ་ཁ་ཅིག་རེད། ཨ་ནི་རྗེས་ལ་མེད་པ་ཆགས་ན་ཨ་ནི་ང་ཚོ་མི་གཞན་པ་ལ་རེ་བ་སྐྱོད་དེ་ར། ད་ར་ཤི་ཡ་དེ་ཚོ་ཁོ་ཚོ་ཡག་པོ་ཞིག་སྦྱང་ག་ཕྱིན་ན་ང་ཚོ་སོ་སོ་པེ་ཤ་སྤྲད་ནི་ཁོ་ཚོ་ནས་ ཡི་གེ་འདྲ་བོ་སྦྱང་ཀུ་ཅི་ཀུ་ཅི་ལབ་ད་ར་ཨེ་འདྲས་མ་བྱེད་ཡ་བྱེད་ད་ཡིན་ང་ཡག་པོ་འདུག་ར། སྦྱང་རྩེད་མོ་ཡང་རྩེ་རོགས་པ་མང་པོ་བཟོས། སྤུན་20་འགྲོ་ཡོད། མང་ཆེ་ད་ང་ཚོ་པེ་སི་ལོ་ཇི་ནས་རེད། ཨ་ནི་ང་ཚོ་པེ་སི་ལོ་ཇི་དེ་ཡང་བཀའ་དྲིན་ཆེན་པོ་ཡོད། ག་ཅི་ལ་ཁོང་ཚོས་ང་ཚོ་གོ་སྐབས་མང་པོ་སྤྲད་ཡོད་ར། གང་ཚོ་པེ་ཤ་ཁོང་ཚོ་ཁོ་རང་ཚོ་སྤྲད། ང་ཚོ་སློབ་གྲྭ་ཨེ་འདྲས་ཡག་པོ་བཏང་འདི་ལ་གོ་སྐབས་སྤྲད། ངའི་མིང་ལ་བསྟན་འཛིན་དམ་ཆོས་ཞུ་གི་ཡོད། ད་ལྟ་ས་རཱ་ལ་ཡ་ལས་ཀ་བྱེད་ཀྱི་ཡོད་ལ། ད་ཅིག་ང་ཚོའི་ཞོགས་ཀས་ཁོ་ཚོ་ཆུ་ཚོད་7་པ་ནས་7་དང་ཕྱེད་ཀ་བར་དུ་ཞོགས་ཀས་ད་སྒོམ་སྐྱོན་དགོས་ཀྱི་ཡོད་རེད། སྒོམ་གྱི་འཛིན་གྲྭ་ཅིག་ཡོད་རེད། ཨ་ནི་7་དང་ཕྱེད་ཀ་ནས་ད་8་དང་ཕྱེད་ཀ་བར་དུ་ཞོགས་ཀས་བར་གསེང་བྱས། ཨ་ནི་ཞོགས་ཀས་གསོལ་ཇ་དེ་ཚོ་རེད། ཨ་ནི་8་དང་ཕྱེད་ཀ་ནས་10་པ་བར་དུ་ད་ང་ཚོ་བོད་ཡིག་འཛིན་གྲྭ་ཅིག་ཡོད་རེད་ལ། ད་ཁོ་ཚོ་ནི་བོད་ཡིག་འཛིན་གྲྭ་དེ་དུམ་བུ་གཉིས་ལ་བཏང་བཞག་ཡོད་རེད། ཨ་ནི་ཅིག་བོད་ཡིག་ཅིག་མ་ཤེས་མཁན་ཅིག་དང་ཡང་བོད་ཡིག་ག་ལ་གང་འཚམ་འབྲི་ཀློག་ཤེས་ཐུབ་མཁན་ཁོ་ཚོ་འཛིན་གྲྭ་གཉིས་ལ་བཏང་བཞག་ཡོད་རེད་ལ། ཨ་ནི་ཆུ་ཚོད་10་པ་ནས་ཨ་ནི་10་དང་ཕྱེད་ཀ་བར་དུ་ཞོགས་ཀས་གསོལ་ཇ་བར་གསེང་བྱས། ཨ་ནི་10་དང་ཕྱེད་ཀ་ནས་ཨ་ནི་11་དང་ཕྱེད་ཀ་བར་དུ་ཁོ་རང་ཚོ་ལ་སཱི་ཤེས་ཡོན་གྱི་འཛིན་གྲྭ་དང་ཨ་ནི་ཡང་ནང་ཆོས་ཀྱི་འཛིན་གྲྭ་ཟུང་འབྲེལ་གྱི་ཐོག་ནས་འདི་བྱས། ཨ་ནི་དེ་ནས་11་དང་ཕྱེད་ཀ་ནས་12་དང་ཕྱེད་ཀ་བར་དུ་ཁོང་ཚོ་རྒྱལ་རབས་ཀྱི་འཛིན་གྲྭ་རེད་ལ། ཨ་ནི་12་དང་ཕྱེད་ཀ་ནས་2་པ་བར་དུ་ཉིན་གུང་ཞལ་ལག་དང་ཨ་ནི་ཅིག་ཉིན་གུང་ཞལ་ལག་གི་བར་གསེང་དང་དེ་འདྲ་བྱས་ངལ་གསོ་སྐྱོན་བྱས། ཨ་ནི་ཆུ་ཚོད་2་པ་ནས་3་པ་བར་དུ་ཁོང་ཚོ་བོད་ཡིག་ཡིག་གཟུགས་འཛིན་གྲྭ་རེད། ཨ་ནི་ཆུ་ཚོད་3་པ་ནས་4་པ་བར་དུ་ཨ་ནི་ད་ང་ཚོ་ཀོ་ལོམ་ཟློས་གར་ནས་གྲ་སྒྲིག་གནང་ནས་ད་དེ་ལ་ཡང་ཁོ་རང་ཚོ་ལ་ཅིག་བོད་པའི་གི་རོལ་དབྱངས་དང་ཡང་ཅིག་གཞས་དེ་འདྲས་བསླབ་ག་ཕེབས་ཀྱི་ཡོད་རེད་ལ། ཨ་ནི་ཆུ་ཚོད་4་པ་ནས་7་པ་བར་དུ་ཁོང་ཚོ་དགོང་དག་བར་གསེང་། ཆུ་ཚོད་4་པ་ནས་6་པ་བར་དུ་བར་གསེང་བྱས། 6་པ་ནས་7་པ་བར་དུ་དགོང་དག་ཞལ་ལག་བྱས། ཨ་ནི་7་པ་ནས་ཆུ་ཚོད་9་པ་བར་དུ་རང་སྦྱོང་རེད་ལ། ཨ་ནི་ད་འདི་བར་དེ་ལ་ཞལ་ལག་དེ་སྐབས་སུ་ད་ད་ལྟ་ང་ཚོ་ས་རཱ་གི་དབྱར་ཁ་གུང་སེང་འཁེལ་བསྡད་ཡོད་རེད། ཕྱི་ཟླ་5་པ་6་པ་དེ། ཨ་ནི་ནམ་རྒྱུན་ཡིན་པ་ཡིན་ན་ང་ཚོ་དེ་འདྲའི་ཟབ་སྦྱོང་དང་དེ་འདྲའི་འཛིན་གྲྭ་ཅིག་དམིགས་བསལ་ཚོགས་ཡོང་དུས་ཞལ་ལག་ཟུར་དུ་མཆོད་ཀྱི་ཡོད་རེད། ད་ད་ལན་དེ་ལ་ཡང་དམིགས་བསལ་བྱས་ནས་ང་ཚོ་ས་རཱ་ཕྲུ་གུ་གུང་སེང་འགྲོ་ས་མེད་མཁན་དང་མཉམ་པོ་བྱས་ནས་ཕ་གི་གསོལ་ཚིགས་ཁང་ནང་ལོགས་ལ་ཡང་ཅིག་ཞལ་ལག་མཉམ་པོ་མཆོད་ཀྱི་ཡོད་རེད། གང་ཡིན་ཞུས་པ་ཡིན་པ་ཡིན་ན། ད་དེའི་ནང་ལོགས་ལ་ཡང་ང་ཚོ་བོད་ནས་སླེབས་རྒྱུ་ཕྲུ་གུ་མང་པོ་ཞིག་ཡོད་རེད། ཨ་ནི་ཁོང་ཚོ་མཉམ་པོ་ཕར་ཚུར་འབྲེལ་བ་ཡོང་ཡ་དང་དེ་འདྲ་བྱས། ད་དེ་མ་ཡིན་པ་བྱས་ནས་ཨ་ནི་ང་ཚོ་རེས་གཟའ་སྤེན་པ་དེ་ལ་ཡང་རྟག་པར་རེ་ཞིག་ཅིག་ཕྱི་ལོགས་འདི་བ་ལ་ཁྲིད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་ང་ཚོ་བདུན་ཕྲག་དང་པོ་དེ་ལ་ནོར་བུ་གླིང་ག་ལ་ཁྲིད་རེད། ཨ་ནི་ཅིག་ད་བདུན་ཕྲག་གཉིས་པ་དེ་ལ་ཡང་ང་ཚོ་བོད་གཞུང་ཨ་ནི་བཙན་བྱོལ་གཞུང་དེ་ག་འདྲས་ཡོད་མེད། ཨ་ནི་ཕྱག་ལས་ག་འདྲས་གནང་གི་ཡོད་མེད། ཨ་ནི་དེ་བྱས། ཨ་ནི་ད་བདུན་ཕྲག་གསུམ་པ་དེ་ལ་ཡང་ཨ་ནི་ང་ཚོ་སྦིར་ད་ཕ་གི་བཀྲ་ཤིས་ལྗོངས་དང་ཤེས་རབ་གླིང་དང་དེ་ཚོ་ལ་ཡང་ཁྲིད་ཡ་རེད་ལ། ད་ང་ཡིན་ན་སྔོན་མ་ཆུང་ཆུང་ནས་བོད་གཞས་དང་བོད་འཁྲབ་སྟོན་དེ་ཚོ་ལ་ཡོད་དགའ་བོ་ཡོད་ར། ཨ་ནི་དེ་ལ་ད་རོལ་ཆ་དང་ག་ལ་བར་ད་གཞས་ག་ཅིག་ད། Tibetan song དང་དེ་ཚོ་སྦྱང་ང་རག་གི་འདུག་ཨ་ནི་ང་ཚོ་བོད་ཟློས་གར་ཚོགས་པ་ནས་རྒན་ལགས་དེ་བསླབ་ག་སླེབས་ཀྱི་ཡོད་ར། ཨ་ནི་འོ་དེ་དཔེ་མ་སྲིད་རོལ་ཆ་དང་དེ་ཚོ་གཞས་འཛིན་གྲྭ་དེ་སྐྱིད་པོ་དཔེ་འདུག་ང་རང་ཐོག་ནས། ཨ་ནི་འདི་སྒང་ལ་ང་རང་ཡིག་གཟུགས་སྦྱང་ང་ཡོད་འདོད་པ་འདུག་ར། ད་ང་རང་དབུ་མེད་མ་ཞིག་བྲིས་ཤེས་ཀྱི་མེད་ར། ཁ་ན་ད་ཆུང་ཆུང་དུ་སྦྱངས་ཡོད་མ་ར། ཨ་ནི་དེ་ལ་ང་ཚོ་དགེ་བཤེས་ལགས་ཀྱིས་འཁྱོག་ཡིག་བསླབ་ཀྱི་འདུག་ར། འཁྱོག་ཡིག་སྦྱང་ང་ལ་དཔེ་ད་ང་རང་དོ་སྣང་སྤྲད་ཀྱི་ཡོད། ང་ནང་ཆོས་དང་ག་ལེ་རེད་ད། ང་ནང་ཆོས་དེ་དཔེ་མི་སྲིད་ཡག་པོ་མཐོང་སོང་། མེ་ཌི་ཊེ་ཤན་ནང་ཆོས་དང་ད་གཞན་དག་ག་ལེ་རེད། ཡིག་གཟུགས་ཡག་པོ་མཐོང་སོང་། ང་ཡིག་གཟུགས་ཡག་པོ་བཟོ་འདོད་རེད་ཟེར་བ་ཅིག་ནང་ཆོས་དང་དེ་ཚོ་ཡག་པོ་མཐོང་སོང་། ཨ་ནི་ང་འདི་ཧིས་ཊི་རི་དེ་ག་ལེ་རེད་ཡག་པོ་མཐོང་བ་ག་ལེ་ན་ང་ད་ལྟ་ཞེ་དྲག་བེ་སི་མེད་ར། ང་ཧིས་ཊི་རི་ལ་འོན་ཅི་ནི་ང་ད་ལྟ་འགོ་མ་ཚུགས་ནི་ཡག་པོ་ད་མཐོང་བ་ལ་ཆོག་མ་རེད་ན། ང་འགོ་ཚུགས་མ་སོང་ད་ལྟ་ཏེས་ཅིག་ང་ད་ལྟ་ཏེས་ད་འདོད་ཌི་པར་སི་ཊ་ཌི་བྱས་ན་ང་ཡང་འདི་འགོ་ཚུགས་ས་ར། ང་ད་ལྟ་འདི་འོན་ཅི་ནི་ང་ད་ལྟ་ཞེ་དྲག་ཤ་ལོ་ཌིབ་འགྲོ་མེད་ཕ་ལ། འོན་ཅི་ནི་གཞན་དག་ཚང་མ་སྐྱིད་པོ་འདུག་མེ་ཌི་ཊེ་ཤན་ནང་ལོགས་སོ་སོ་ག་ལེ་ང་ཚོ་ཕི་ལོ་སོ་ཕི་མཉམ་ཏེས་ལབ་ཤེས་ཀྱི་རེད། ཨ་ནི་སི་ལར་ནིང་དང་དེ་ཚོ་ང་ཚོ་དེང་སང་ག་ཅིག་སོ་སོ་སེལ་ཕི་ག་འདྲ་ཀོན་ཊོལ་དང་དེ་ཚོ་སེལ་ཕི་ཨེ་ཐིག་སི་སྐོར་ལབ་ཀྱི་འདུག་ཁོང་། ཨ་ནི་དེ་ག་ལེ་རེད། ཨིན་ཌི་པེན་ཌེན་སི་དང་ག་ལེ་རེད། ཨིན་ཌི་བི་ཇུ་ཨལ་དང་དེ་ཚོ་སྐོར་ལ་སླེབས་ཀྱི་འདུག་པར་ཊི་ཀལ་དེ་ཚོ་ག་ཚོད་འོན་ཅི་ནི་ང་ཡག་པོ་མཐོང་སོང་། ཨ་ནི་ཡིག་གཟུགས་ད་ཡིག་གཟུགས་ཡིག་འདུག་ང་འཛིན་གྲྭ་དགའ་ཤོས་ག་རེ་བོད་ཡིག་འདུག་ར། བོད་ཡིག་ཕི་ལོ་སོ་ཕི་ཨེན་ག་རེ་སོ་སོ་གི་ལོ་རྒྱུས་ཀྱི་ར། བོད་པའི་ལོ་རྒྱུས་འཛིན་གྲྭ་སྐྱིད་ཤོས་ཤག་ག་ནི་ལབ་ན་བོད་ཡིག་ང་འཛིན་དང་པོ་འཛིན་གྲྭ་ལྔ་པ་སྦྱང་དུས་ད་ལྟ་ཏོག་ཙམ་ག་རེ་རི་ལེ་ཊི་བྱེད་ཐུབ་འདུག་ར། ག་ལབ་ན་ང་ཏོག་ཙམ་བསྐྱར་སྦྱོང་ཚོ་ཚོར་བ་སླེབས་འདུག་ར། ཨ་ནི་ནང་རྒན་ལགས་ཀྱིས་གཏིང་ཟབ་པོ་ལབ་ཀྱི་འདུག་ང་ཞིག་ནི། ཨ་ནི་ང་ག་རེ་ཕི་ལོ་སོ་ཕི་ལབ་ན་ཡག་པོ་ཚོར་བ་ག་ནི་ལབ་ན། ང་ཚིག་གསར་མང་པོ་ཤེས་སོང་ར། ཐ་སྙད་ལབ་ན་ཊརམ་སི་ལབ་དགོས་ར། ང་ཚིག་གསར་མང་པོ་ཤེས་སོང་ར། ཨ་ནི་ང་ཚོ་བོད་པ་འདི་སྐད་ཕྱུག་པོ་འདུག་མི་ལུང་པ་འདྲ་མི་འདྲ་ནས་ང་ཚོ་བོད་པ་བོད་ཡིག་སྦྱང་ག་སླེབས་འདུག་ད་ང་ཚོ་གཉིས་ལ་བོད་པ་ཡིན་པ་ཆ་ནས་ང་ཚོ་ག་རེ་བོད་ཡིག་ཚང་མ་ཤེས་དགོས་བསམ་གྱི་འདུག་ར། ཨ་ནི་ཧི་སི་ཊོ་རི་ལ་ཧི་སི་ཊོ་རི་ལ་བོད་པ་ཧི་སི་ཊོ་རི་ང་ཡག་པོ་ག་རེ་མཐོང་བསམ་ན། ཧི་སི་ཊོ་རི་ལ་ག་རེ་སོ་སོ་སྔོན་མ་བོད་པ་ལབ་ནི་བོད་པ་མིང་ག་ནས་ཆགས་ཡིན་པ། སྔོན་མ་བོད་པ་ཞིང་པ་རེད་འདུག་ཨ་ནི་ལྟ་ཅོ་ལ་བོད་པ་ཡིན་ག་ནས་ལས་ཨ་ནི་རྒྱལ་པོ་འདི་ཚོ་མིང་རྒྱལ་པོ་འདི་ཚོ་མིང་བྱས། ཨ་ནི་ལོ་རྒྱུས་བྱས། ཨ་ནི་ག་རེ་ལོ་ཚིགས་འདི་ཚོ་སྦྱང་ང་རག་སོང་། ཨ་ནི་འདི་ཚོ་ང་སྐྱིད་པོ་འདུག་ཐོན་ན་ལབ་ན། ང་བསམ་སོང་ར། དེ་ལ་སྐྱིད་པོ་ཡོད་མ་རེད་བསམ་སོང་ར། དང་ཤོས་སླེབས་དུས་ཙམ་པ། ག་ཡིན་ལབ་ན་ད་ང་ཚོ་ཡི་གེ་སྦྱང་ལེ་ར་ཡི་གེ་འགྲོ་རེད་བསམ། ཨ་ནི་མི་འདུག་ཡི་གེ་སྦྱང་ཨ་ནི་རྩེད་མོ་ཡང་རྩེ་འདུག་ཆུ་ཚོད་ཕྱེད་ཀ་གཅིག་དཀྱིལ་མ་ལ་བྷི་རེག་རག་གི་འདུག་ཨ་ནི་ཨེག་ཊི་བི་ཊི་ཡང་ད་ང་ཚོ་གཟའ་སྤེན་པ་ཉི་མ་ལ་ཆོ་ལོ་བཏང་གི་འདུག་ར། ཨའུ་ཊིང་འགྲོ། ཨ་ནི་ང་ཚོ་གུ་རུབ་འགྲོ་སློབ་གྲྭ་སློབ་གྲྭ་ད་མོ་ནེ་སི་ཊི་རི་འགྲོ་བྱས་ཨ་ནི་ཡག་པོ་འདུག་རྡ་རམ་ས་ལ་ད་ང་ཚོ་གནས་ཡུལ་བྱེད་ས་ར། གཙོ་བོ་གཙོ་བོ་དེ་ཚོ་བྱས་ཡིན་ར། ཨ་ནི་སྐྱིད་པོ་བྱུང་མ། ཨིན་ཊ་རེ་སི་ཊི་ཡོད་མ་རེད་བསམ་ས། ཨ་ནི་ཨེགས་པེག་ཊེ་ཤན་དེ་ནི་ཡག་ག་འདུག་ཨ་ནི་ཡི་གེ་དེ་བ་ཡང་གང་ཚ་ཡག་པོ་འདུག་ཆུ་ཚོད་གཅིག་གཅིག་ཨ་ནི་སྐད་ཡིག་གཅིག་པོ་གཅིག་ཆུ་ཚོད་གཅིག་ཏུ་བྱས་ཁ་ཤས་ལ་ནི་ད་ང་ཚོ་མེན་སྐད་ཡིག་སྦྱང་ག་ལེ་ར། ཨ་ནི་ཧོན་དེ་རེད། ལས་གཞི་འདི་ཧང་སང་ཡག་པོ་རེད་ཤག་ཧང་སང་ཡག་པོ་རེད་ཤག་གང་ཡིན་ཞུས་པ་ཡིན་པ་ཡིན་ན་སྔོན་མ་ད་ལྟ་ང་ཚོ་ཕྱི་རྒྱལ་ཕྲུ་གུ་ཚོ་གི་ད་ཕྱི་རྒྱལ་ད་ཨ་རི་ལ་སླེབས་རྒྱུ་ང་ཚོ་བོད་པ་ཕྲུ་གུ་མ་རེད། ད་ཕྱི་རྒྱལ་རང་གི་ད་ལྟ་ཕྱི་རྒྱལ་ཚོ་གི་ག་རེ་གསུང་གི་འདུག་ཞུས་པ་ཡིན་ན། དེ་འདྲའི་བོད་པའི་ཕྲུ་གུ་ལ་དེ་འདྲའི་སམ་མར་པྲོ་གྲམ་ཚོགས་དགོས་པའི་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ནས་བཀའ་འདྲི་གནང་གི་འདུག་ཨ་ནི་ངས་ཁོ་ཚོ་ལ་ཡ་རྩེད་མོ་དང་སྦྲགས་ནས་ག་རེ་ཞུ་གི་ཡོད་ལབ་ན། ཁྱོད་རང་ཚོ་བོབ་མར་ལི་ཧ་གོ་གི་ཡོད་པས། བོབ་མར་ལི་གི་གཞས་ཅིག་འདུག་ཨ་ལབ་ཡིན། ཨ་ནི། If you know your history, then you will know where you coming from ལབ་ནས་གསུང་གི་འདུག་ཨ་ལབ་ཡིན། ད་འདི་ཡིན་དུས་ང་ཚོ་བོད་པ་ཕྲུ་གུ་ཚོ་ལ་ཡ་སོ་སོའི་གི་རིག་གཞུང་ག་རེ་རེད། སོ་སོའི་གི་རྒྱལ་རབས་ལོ་རྒྱུས་ག་རེ་རེད། དེ་ཅིག་ཧ་གོ་བ་ཡིན་པ་ཡིན་ན། ཨ་ནི་ཅིག་ཁོ་ཚོས་ཨོ་ང་བོད་པ་རེད་ད། ང་ཚོ་བོད་པ་ལབ་དུས་དེ་འདྲས་དེ་འདྲས་ཡོད་རེད་ད། བོད་པ་གི་རིག་གཞུང་དེ་འདྲས་རེད་ད་ལབ་ནས་ཅིག་ཧ་གོ་ཡོང་དུས་སོ་སོ་སོ་སྤོབས་པ་སྐྱེ་ཅིག་བྱས། ནི་གཉིས་དེ་ནི་ད་ད་ལན་ཆོས་དོན་ལས་ཁུངས་ཀྱི་ཅིག་ཐུགས་འགན་བཞེས་ནས་དེ་འདྲའི་གོ་སྒྲིག་གནང་བ་འདི་ཧང་སང་ཡ་མཛད་པ་རླབས་ཆེན་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན། ད་མང་པོ་ཅིག་ལ་གོ་སྐབས་རག་གི་ཡོད་མ་རེད། ཨ་ནི་གོ་སྐབས་མ་རག་དུས་ད་ཅིག་ད་ལྟ་ཅིག་སོ་སོ་བཏང་དགོས་བསམ་པ་ཡིན་པ་ཡིན་ནའི་ཕྲུ་གུ་འདྲ་བོ་ཅིག་བཏང་དགོས་བསམ་པ་ཡིན་ནའི་བཏང་ས་མ་རག་དེ་འདྲ་བྱེད་དུས་ཁག་པོ་འདུག་ད་ད་ལན་ཆོས་དོན་ལས་ཁུངས་ཀྱིས་དེ་འདྲའི་གོ་སྒྲིག་ཅིག་གནང་ཡོང་དུས། ད་ཕྲུ་གུ་མང་ལ་ཡ་ཅིག་གོ་སྐབས་ཅིག་རག་ཡོང་དུས། ཨ་ནི་སོ་སོ་ག་ནས་ཡོང་ཡིན་པ། སོ་སོའི་གི་ཆས་གོས་ག་རེ་རེད། རིག་གཞུང་ག་རེ་རེད། དེ་དང་གཉིས་བྱས་ནི་དེ་ག་ལ་ཡ་དེ་ལ་ཕེབས་པའི་སྐབས་སུ་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཞུ་ཡ་ར། དེ་འདྲ་བྱེད་དུས་ནི་ཅིག་མི་དཀྱིལ་ལ་འགྲོ་བ་ཡིན་པ་ནི་ང་བོད་པ་རེད་ད། ང་ཚོ་བོད་པ་ལབ་ན་ཨེ་འདྲས་ཅིག་རེད་ད་ལབ་ཡ་དེ་གོ་རྟོགས་སྤེལ་དེ་རླབས་ཆེན་པོ་ཞེ་པོ་རེད་བསམ། ཁོ་ཚོའི་དམིགས་ཡུལ་དེ་གལ་ཆེ་ཤོས་ཅིག་ག་རེ་སེམས་ཀྱི་ཡོད་ཟེར་ན། ཁོ་ཚོ་རྗེས་མ་སྤྱི་ཚོགས་ག་པར་ཕྱིན་པ་ཡིན་ནའི། ཁོ་རང་ཚོ་སློབ་གྲྭ་ག་པར་ཕྱིན་པ་ཡིན་ནའི། ག་པར་ཕྱིན་པ་ཡིན་ནའི་སོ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 ་གི་ང་བོད་པ་ཡིན། ང་བོད་པ་ཡིན་ནའི་ང་ཚོ་ག་རེ་ཡོད་རེད། ང་ཚོ་ག་རེ་རེད། ང་ཚོ་གི་རྒྱབ་ལྗོངས་ག་རེ་རེད། འདི་གས་འདི་ཏོག་ཙམ་ཅིག་ཤེས་ཐུབ་ན་བསམ་གྱི་འདུག་གཞན་ང་ཚོ་བོད་པ་ཡིན་ལབ་ནས། ང་ཚོའི་གི་གདོང་པ་གཅིག་པུ་ང་བོད་པ་ཡིན་གཅིག་པུ་ལབ་ན་ཕན་ཐོགས་གང་ཡང་ཡོད་མ་རེད་པ། ང་ཚོ་འདྲ་པོ་མང་པོ་ཡོད་རེད་པ་མི་རིགས། ད་ཡིན་ནའི་སོ་སོ་བོད་པ་ཡིན་པ་དང་སོ་སོ་སོ་གི་གཅིག་གཅིག་ལ་སེམས་ནང་ལོགས་ལ་ང་ཚོ་སོ་སོ་སོ་གི་ངོ་འཕྲོད་པ་བྱས། ཨ་ནི་ངོ་འཕྲོད་ནས་འགན་ཅིག་ཧ་གོ་ག་ལེ་ག་ལེ། ད་ད་རེས་འདི་ང་ཚོའི་གི་ངོ་སྤྲོད་འདྲ་བོ་ཅིག་ཆགས་ཀྱི་རེད། ད་ཁོ་ཚོ་ལ་ད་འདི་ནས་མ་འོངས་པ་ལ་ཁོ་རང་ཚོ་ད་ཨ་ལས་ད་ད་རེས་མར་ཅིག་ཕྱིན། ཨ་ནི་གནས་སྟངས་དེ་འདྲས་ཅིག་སྒང་ལ་ད་ལྟ་ང་ཚོའི་ཕྲུ་གུ་འདི་གས་ལ་སློབ་མ་འདི་གས་ཚང་མ་དགོང་དག་འདི་ག་ལ་ང་ཚོ་ཁོང་ཚོ་མཉམ་དུ་སྐད་ཆ་བཤད། སོ་སོ་སོ་གི་ཉམས་མྱོང་འདི་ཨ་ནི་བརྗེ་ལེན་བྱས། འདི་འདྲས་བྱས་ནས་ང་ཚོ་ལས་རིམ་འདི་ལ་ཅིག་གང་ཐུབ་ཐུབ་ཅིག་ཕྲུ་གུ་འདི་ཚོ་མཉམ་དུ་བསྡད་བྱས་སྐད་ཆ་བཤད་ཀྱི་དེ་འདྲ་མང་པོ་ཅིག་བྱས་བསྡད་ཡོད། ད་ང་ཚོ་གི་དམིགས་ཡུལ་དུ་གཙོ་བོ་དེ་ག་བོད་པའི་སྐད་ཡིག་འདི་ཅིག་ཏོག་ཙམ་ཅིག་སྔོན་མ་ཀ་ཁ་མ་ཤེས་ཀྱི་མེད་ན་ད་ཀ་ཁ་ལས་ཡར་གནས་ཚད་ཏོག་ཙམ་ཅིག་འགྲོ་ཡས་ཅིག་བྱས། ཨ་ནི་དེ་ནས་མཉམ་དུ་ལོ་རྒྱུས་དང་བོད་པའི་གི་ནང་པ་སངས་རྒྱས་པའི་ཆོས་དང་དེ་ཚོ་ལ་ཅིག་གོ་རྟོགས་འདྲ་བོ་ཅིག་ཏོག་ཙམ་ཅིག་ས་བོན་འདྲ་བོ་ཅིག་བཏབ་ཡས་འདྲ་བོ་ཅིག་རེད། ང་རང་ད་སམ་མར་ཝེ་ཀེ་ཤན་འགྲོ་བསྡད་ཡོད་ཀྱི། དེ་ལས་ནས་ང་རང་འགྱོད་པ་ཅིག་མེད། ག་ཡིན་ལབ་ན། ད་སོ་སོ་བོད་ཀྱི་རིག་གཞུང་དང་ཀལ་ཅར་དེ་ཚོ་སྦྱང་ཡ་རག་ཙམ་གྱིས་ད་དཔེ་མི་སྲིད་ཡག་པོ་འདྲ་བོ་མཐོང་སོང་ར། ཨ་ནི་ད་ཕར་འགྲོ་ནས་ད་དེ་ལ་གང་བསླབ་པ་དེ་ཚོ་ཚང་མ་ད་ང་རང་དུས་ཚོད་སྟོང་པ་རག་ན་བསྐྱར་སྦྱོང་བྱེད་ཐབས་ཤེས་བཏང་གི་ཡིན། ཧ་ར་ང་ད་ལྟ་འདི་ལ་སྔོན་མ་ང་རྒྱ་གར་སློབ་གྲྭ་བསྡད་ར། ད་ད་ལྟ་ང་བོད་ཡིག་སློབ་གྲྭ་ལ་བོད་པ་མཉམ་བསྡད་ཚོར་བ་སྐྱིད་པོ་འདུག་ཧ་ལ་ན་སོ་སོ་བ་ཅིག་སོ་སོའི་སྐད་དང་ང་གཉིས་ནག་པ་སྐད་བཤད་ཡོད་ར། ད་ང་ཚོ་ཕར་ལ་ད་ཨིན་ཇི་སྐད་རྒྱག་བསྡད་ཡོད་ར། དེ་ལ་བོད་ཡིག་སྐད་རྒྱག་བསྡད་ཚོ་ལ་ཨ་ནི་བོད་ཡིག་སྦྱང་ནས་ཚོ་ཡག་པོ་རག་སོང་ར། ཨ་ནི་མཇུག་མ་ང་ད་ལྟ་དེ་ལ་བོད་ཡིག་སྦྱང་ནས་ང་སློབ་གྲྭ་ལ་ག་རེ་ག་འདྲས་བསྐྱར་སྦྱོང་བྱེད་ཐུབ་སོང་ལབ་ན་སོ་སོ་བ་ཅིག་ག་རེ་ཧིས་ཊི་རི་དང་ཀལ་ཅར་དེ་ཚོ་མི་འདུག་རྒྱ་གར་ལ་ག་རེ་སྒྲུང་བཤད་དེ་ཚོ་ལ་ཨ་ནི་བསྐྱར་སྦྱོང་ལ་འགྲོ་རེད། ཨ་ནི་ཁོང་ཚོ་ཡང་འགོ་ཚུགས་ར་བོད་པ་ག་འདྲས་ཡིན་པ། ཨ་ནི་ག་རེ་ང་ཚོ་སློབ་གྲྭ་ལ་ང་ཚོ་ཁ་པར་རག་དུས་ཨ་ནི་ང་གསར་འགྱུར་དེ་འབད་བརྩོན་བྱས་ཡིན་ར། ཨ་ནི་འོ་དེ་ཚོ་རེད། ཐུགས་རྗེ་གནང་། འདི་ཚོ་འདི་ག་ལི་ར་ང་འདི་ནི་དེབ་ཅིག་ཁ་ཤས་ཁྱེར་ཡོང་པ། འོན་ཏོ་ང་ཕར་ནམ་རྒྱུན་ང་ཚོ་ཕར་ལ་དུས་ཚོད་ཁ་ཤས་ཤིག་རག་གི་ར། ང་ཚོ་ཕོན་ལྟ་ཡ་དེ་ཚོ་དུས་ཚོད་རག་གི་ར། འོན་ཏེ་ཡབ་ལ་ང་སོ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 ་ཏོག་ཙམ་རང་སྦྱོང་བྱེད་དེ་ཡིན། ཨ་ནི་ད་ནང་ཆོས་ལབ་ན་གལ་ཆེ་ཤོས་འདི་མ་རེད་དོ། ང་ཚོ་སབ་ཇེཀ་ཅིག་མ་རེད་དོ། ང་ཚོ་ནོར་མལ་ཧིའུ་མན་བི་ཧེ་བི་ཡར་འདི་རེད་དོ། ཨ་ནི་ནང་ཆོས་འདི་བཞག་པ་ལབ་ན་ང་ཚོ་སོ་སོ་ནང་ལོགས་ལ་བི་ཧེ་བི་ཡར་འདི་བཞག་དགོས་དོ། ང་ཚོ་སོ་སོ་གཅིག་གཅིག་ལ་ཡག་པོ་བྱེད་ཡ་མཐུན་པོ་བྱེད་ཡ། འདི་ནང་ལོགས་སྙིང་ནང་ཡོད་པ་ན་ད་ང་ཚོ་ནང་ཆོས་འདི་ནམ་རྒྱུན་པེ་རེག་ཊིས་བྱེད་པ་གཅིག་པ་རེད། ད་ཨ་ནི་འདི་ང་ཕར་ལ་དེ་ནི་ད་ཊ་རའི་བྱེད་དགོས་བསམ་སོང་། ད་ག་ལ་ཞེ་ལ་མེད་རང་བྱེད། མ་འོངས་པ་ལ་ད་ངེད་ཀྱི་རེ་བ་འདྲ་བོ་དེ་འདི་ཡིན། དཔེར་ན་བྱང་ཤར་གྱི་ཕ་མ་ཚོ་གི་རྒྱ་གར་ད་ཀ་ཏོ་སྒང་གསུམ་ཕ་མ་ཚོ་གི་ཁ་ཤས་ཀྱི་འདི་འདྲའི་སྙན་ཞུ་འདྲ་འབྱོར་ཡོད་ས་རེད། ལས་གཞི་འདི་ཡག་པོ་དཔེ་འདུག་ཟེར། ད་ང་ཚོ་དེ་འདྲས་ཅིག་དགོས་ཀྱི་འདུག་ཟེར་ནས་ཡང་ཅིག་མ་འོངས་པ་ལ་འདི་དགུན་ཁའི་དུས་ཚོད་ལ་ཚོགས་ཐུབ་ན་ཟེར། གང་ཡིན་ཟེར་ན་ཁོང་ཚོ་གུང་སེང་འདི་དགུན་ཁ་ལ་ཡག་ག་བ་འཁེལ་གྱི་ཡོད་ས་རེད། ད་འདི་འདྲས་ཀྱི་གལ་སྲིད་ཆོས་རིག་ལས་ཁུངས་ནས་ཨ་ནི་ལས་གཞི་འདི་ཅིག་མུ་མཐུད་ནས་འདི་འདྲས་ཅིག་ལས་གཞི་ཅིག་འདུག་ཟེར། འགན་ཅིག་བཞེས་བྱས་ཨ་ནི་གོ་སྐབས་གནང་པ་ཡིན་ན་ང་ཚོ་ས་རཱ་མཐོ་སློབ་ངོས་ནས་ག་དུས་ཡིན་ནའི་ཡང་ད་གང་ལྟར་མཐུན་འགྱུར་སྦྱར་ཡས་ཀྱི་འདུག་སེ་འཆར་གཞི་དང་ཨ་ནི་ང་ཚོ་དེ་གྲ་སྒྲིག་ཡོད། གང་ཡིན་ཟེར་ན་ང་ཚོ་དགེ་རྒན་འདི་ཚོ་ཆ་ཚང་བསྡད་ཡོད་པ་རེད། ད་ལོ་འཁོར་མ་བསྡད་ཀྱི་ཡོད་རེད་བ། ད་ང་ཚོ་སློབ་ཕྲུག་གི་དུས་ཚོད་འདི་ལ་བསྟུན་བྱས་ཨ་ནི་བྱེད་དགོས་བྱུང་ན་ཡང་མ་འོངས་པ་ལ་ཡང་གཅིག་གི་ཀ་ཏོ་སྒང་གསུམ་གྱི་སློབ་ཕྲུག་ཚོ་དམིགས་སུ་བཀར་ནས་བྱེད་དགོས་ཡིན་ནའི་ང་ཚོ་བྱེད་ཡས་ཀྱི་འཆར་གཞི་དང་དེ་ཆ་ཚང་ཅིག་ཡོད་རེད། ཡིན་པ་ཡིན་ནའི་ད་དཔལ་འབྱོར་འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། ད་གང་ལྟར་ཕ་མའི་གི་ག་ལབ་རེད་འདོད་པ། སློབ་ཕྲུག་ཚོ་གི་གུང་སེང་དང་སྟབས་མཐུན་ཡས། ཨ་ནི་ད་ནང་བཞིན་གྱི་དཔལ་འབྱོར་གྱི་རྒྱབ་རྟེན་འདི་ཚོ་ཆ་ཚང་ཅིག་ཚུར་འཛོམས་པ་ཡིན་ན་ང་ཚོ་ས་རཱ་མཐོ་སློབ་ངོས་ནས་ད་འདི་ཚོ་དཔེ་གལ་ཆེན་པོ་རེད། སྐྱབས་མགོན་ཡིད་བཞིན་ནོར་བུ་གི་དགོངས་བཞེད་དང་ཐད་ཀར་གྱི་འདུག་འབྲེལ་བ་ཆགས་བསྡད་ཡོད་རེད། ད་ང་རང་ཚོ་ཁོང་ཚོ་ཆ་ཚང་རྒྱ་གར་སློབ་གྲྭ་འགྲོ་གི་ཡོད་པ་ཡིན་ནའི་བོད་རིགས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོང་ཚོ་བོད་རིགས་ཡིན་པའི་ཆ་ནས་ད་ཉེ་ཆར་ནང་ཆོས་ངོ་སྤྲོད་སྐབས་སུ་ཡང་ད་ག་རང་གསུང་གི་འདུག་བ། བོད་པའི་སྐད་ཡིག་སྦྱང་དགོས་རེད་ཟེར་ནས་དཔེ་ཆ་གཟིགས་ཤོག་དཔེ་ཆ་གཟིགས་པ་ལ་ཁོང་ཚོ་བོད་པའི་སྐད་ཡིག་གི་གནས་ཚད་དེ་མེད་པ་ན་ཡོང་ཡས་ཁོ་ར་ཡོད་མ་རེད། ཨ་ནི་ཡིན་གཅིག་མིན་གཅིག་དཔེ་ཆ་གཟིགས་ཡས་ཆེད་དུ་ཁྱེད་ཚོ་སྐུ་ཞབས་བྱེད་དགོས་མ་རེད། ཁྱེད་ཚོ་ནང་པ་ཡང་ཡིན་དགོས་ཀྱི་མ་རེད། དེ་འདྲས་ཀྱི་བཀའ་དཔེ་དེ་གསལ་པོ་ཞེ་པོ་ཕེབས་སོང་བ། ད་འདི་ཚོ་ང་ཚོ་ས་རཱ་མཐོ་སློབ་ད་བོད་པའི་གི་གཙོ་བོ་ད་སྐད་ཡིག་གི་དེ་ཅིག་བསྟི་གནས་ཁང་ཅིག་ཆགས་བསྡད་ཡོད་དུས། ད་ང་ཚོའི་གི་ངོས་ནས་ད་ང་རང་ཚོ་ལས་འགན་བཟོ་འདྲ་ཅིག་བྱས་བྱས་ཨ་ནི་ག་དུས་ཡིན་ན་ཡང་ང་ཚོ་བྱེད་ཡས་ཀྱི་གྲ་སྒྲིག་ཡོད་ཟེར་དེ་ཞུ།